བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་རྒྱུ་ཡིན། དེ་རིང་རེས་གཟའ་པ་སངས་གླེང་མོལ་གྱི་ལས་རིམ་འདིའི་ནང་ལ་ལྷོ་ཨ་ཕི་རི་ཀའི་སྐུ་ཚབ་དོན་གཅོད་ཀྱི་ལས་དོན་གནང་ཕྱོགས་དང་འབྲེལ་བའི་སྐོར་ལ་ཡང་གླེང་མོལ་ཞུ་གི་ཡིན། ལས་རིམ་འདིའི་ནང་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་དྲུང་ཆེ་སྐུ་ངོ་བཀྲ་ཤིས་ཕུན་ཚོགས་ལགས་འདུག་སེ་མཉམ་ཞུགས་གནང་གི་ཡོད། སྐུ་ངོ་བཀྲ་ཤིས་ཕུན་ཚོགས་ལགས་ཆ་མཚོན་པ་འདྲ་བྱས་ན། ལྷོ་ཨ་ཕི་རི་ཀའི་སྐུ་ཚབ་དོན་གཅོད་ཐོག་མ་དེ་བཙུགས་གནང་མཁན་དེ་ཆགས་ཀྱི་ཡོད་རེད། དེ་མ་ཟད་1997ནས་2001གི་བར་ལ་ཡང་ཨ་ནི་ལྷོ་ཨ་ཕི་རི་ཀའི་སྐུ་ཚབ་དོན་གཅོད་ཀྱི་ལས་འགན་འདུག་སེ་བཞེས་གནང་ཡོད་པ་རེད། སྐུ་ངོ་ལགས་ང་ཚོའི་གི་ལས་རིམ་འདི་ནང་ཕེབས་པ་དེ་ལ་ཡང་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། ད་ང་ཚོས་ད་ལྟ་དྲི་བ་དང་པོ་ཞུ་ཡས་འདི་ག་རེ་ཡིན་ཟེར་ན། ད་ཐོག་མ་ལྷོ་ཨ་ཕི་རི་ཀ་དང་བོད་དོན་གྱི་འབྲེལ་ལམ་འདི་ཆགས་སྟངས་འདི་ག་འདྲ་ཡིན་མིན་འདི་གི་རྒྱབ་ལྗོངས་ཀྱི་ལོ་རྒྱུས་འདི་ཅིག་ངོ་སྤྲོད་གནང་རོགས་གནང་ཞུ་གི་ཡིན། འདི་དྲི་བ་འདི་གནད་འགག་ཆེན་པོ་རེད། ག་རེ་རེད་ཟེར་བྱས་པ་ཡིན་ན། དེ་རིང་ཁ་སང་ང་ཚོ་ལྷོ་ཨ་ཕི་རི་ཀ་དང་ཨ་ཕི་རི་ཀ་དཀྱིལ་ཤར་ཨེ་ཤི་ཡའི་གནད་དོན་གསུང་དུས་ཙམ་ནས་ཨ་ནི་ང་ཚོ་ལྷོ་ཨ་ཕི་རི་ཀ་ནང་ལ་ད་ག་ནང་བཞིན་དཀྱིལ་ཤར་ཨེ་ཤི་ཡའི་ནང་ལ་བོད་ཀྱི་གནད་དོན་འདི་འབྲེལ་བ་ཆགས་སྟངས་འདི་ང་ཚོ་གང་གས་ཀྱིས་ཐུགས་ཞིབ་ཞིག་གནང་དགོས་ཀྱི་ཡོད་རེད། འདི་བྱས་པ་ལ་ཨ་ནི་ལྷོ་ཨ་ཕི་རི་ཀ་གི་འབྲེལ་བའི་ལས་ཁུངས་བཙུགས་ཡས་ཀྱི་དུས་ཚོད་ཀྱི་སྐབས་འདི་གི་ཨ་ནི་སྤྱི་ཡོངས་རྒྱལ་སྤྱིའི་གནད་དོན་དང་བོད་དང་ཨ་ནི་རྒྱལ་སྤྱིའི་གནད་དོན་གྱི་གནས་བབ་དེ་ང་ཚོ་གང་ག་དགོངས་པ་ཆགས་དགོས་ཀྱི་ཡོད་རེད། འདི་ཆགས་པ་ལ་གནད་དོན་ཁ་ཤས་ཡོད་རེད། གཅིག་ནི་རྒྱལ་བ་རིན་པོ་ཆེ་གི་མཛད་འཕྲིན་སྐབས་གཅིག་ལ་ཨ་ནི་རྒྱལ་སྤྱིའི་ཐོག་ལ་གཟེངས་རྟགས་ཆེན་པོ། གཉིས་ནས་རྒྱལ་སྤྱིའི་ནང་ལ་ཡང་འགྲོ་བ་མིའི་ཐོབ་ཐང་དང་རང་དབང་འཐབ་རྩོད་ལ་ཨ་ནི་ག་སོ་རྒྱལ་ཁ་ཐོབ་པའི་དུས་ཚོད། གསུམ་ནས་བོད་ནང་ལ་ཨ་ནི་བོད་མི་ཚོ་གིས་ཞི་རྒོལ་བྱས་པའི་གི་གནད་དོན་ཐོག་ནས་བོད་ཀྱི་གནད་དོན་གསལ་ཆ་ཆེན་པོ་ཡོང་ཡས། ཡང་བཞི་ནས་ཨ་ནི་ང་ཚོ་བོད་པའི་གི་ཨ་ནི་འགྲོ་བ་མིའི་ཐོབ་ཐང་དང་རྒྱལ་སྤྱིའི་ཐོག་ལ་ཨ་ནི་གླེང་སློང་བྱས་པའི་གི་གནད་དོན་ཐོག་ནས་ཨ་ནི་ཅིག་གི་རྒྱལ་སྤྱིའི་ཐོག་ལ་གནས་བབ་གཟེངས་བསྟོད་ཐོབ་ཡས་ཀྱི་སྐྱ་རེངས་གསར་པ་ཅིག་ཤར་བའི་དུས་ཚོད་དེ་རེད། འདི་ཨ་ནི་80གྱ་གྲངས་ཀྱི་གནས་ཚུལ་རེད། ད་ད་ཅི་ཞུ་བ་ནང་བཞིན་རྒྱལ་བ་རིན་པོ་ཆེ་ཆ་བཞག་པ་ཡིན་ན་1987ལོ་ལ་ཨ་ནི་ཨ་རི་གྲོས་ཚོགས་ཐོག་ལ་ཨ་ནི་བཀའ་སློབ་གནང་ཡས། ད་ག་ནང་བཞིན་གྱི་ཨ་ནི་88ལ་ཨ་ནི་ཅིག་གི་ད་ཡུ་རོབ་གྲོས་ཚོགས་ལ་ཨ་ནི་ཞི་བའི་དོན་ཚན་ལྔ་བཀའ་སློབ་གནང་ཡས། 89ལོ་ལ་ནོ་བེལ་ཞི་བདེའི་གཟེངས་རྟགས་ཐོབ་ཡས་ཀྱི་དེ་འདྲས་ཀྱི་རྒྱལ་སྤྱིའི་ནང་ལ་ཨ་ནི་གནད་དོན་གལ་ཆེན་པོ་ཆགས་ཀྱི་ཡོད་པ་གཅིག་བྱས། དེ་ནས་བོད་ནང་གི་གནད་དོན་ཆ་བཞག་པ་ཡིན་ན་ཨ་ནི་བོད་ནང་ལ་ད་ལྟ་ང་ཚོའི་གི་ཁ་རྒྱུན་ནང་ལ་ཡོད་པ་ནང་བཞིན་9་10་3། 80 87 89དེ་ཚོའི་ཐོག་ལ་ཨ་ནི་བོད་ནང་ལ་ཁ་སོ་གཞི་རྒྱ་ཆེན་པོའི་གི་ཁ་སོ་ངོ་རྒོལ་བྱས་པའི་རྐྱེན་གྱིས་ཨ་ནི་ཐ་ན་བཞིན་པའི་རྒྱ་ནག་གི་ཨ་ནི་ཅིག་གི་དྲག་པོའི་ཁྲིམས་གཞི་ཡན་ཆད་ནི་བོད་ནང་ལ་ཨ་ནི་བཏང་དགོས་ཡ་དེ་འདྲའི་དུས་ཚོད་ཆགས་རྗེས་གང་བོད་ཀྱི་གནད་དོན་འདི་རྒྱལ་སྤྱིའི་ཐོག་ལ་ཞེ་པོ་ཅིག་རྒྱ་ཆེན་པོ་ཆགས། ཨ་ནི་གསུམ་པའི་ཐོག་ནས་ཨ་ནི་ཡང་ཅིག་ང་ཚོའི་གི་རྒྱལ་སྤྱིའི་ཐོག་ལ་ཤེས་པ་ཡིན་ན། ཨུ་རུ་སུ་གི་ཨ་ནི་ཅིག་ཁ་སོ་སྤྱི་ཚོགས་རིང་ལུགས་དེ་འདི་སྐབས་དེ་མར་ཞིག་ཕྱིན་རྗེས་ཨ་ནི་ཤར་ཡོ་རོབ་ཀྱི་རྒྱལ་ཁབ་མང་པོ་ཅིག་རང་བཙན་ཐོབ། ད་ནི་བཞིན་པའི་ང་ཚོའི་ད་གང་གས་ཀྱི་མཁྱེན་དེ་གི་འབར་ལིན་གྱང་ཡིན་པའི་ནས་མར་ཞིག་རྗེས་ཨ་ནི་འཇར་མ་ནི་ཤར་དང་འཇར་མ་ནི་ནུབ་གཉིས་བར་ཨ་ནི་ཆིངས་འགྲིག་བྱུང་རྗེས་གནས་སྟངས་ཆགས་དུས་ཙམ་ནས་དམངས་གཙོ་རང་དབང་ཨ་ནི་ཅིག་མི་མང་གི་འཐབ་རྩོད་ལ་རྒྱལ་ཁ་ཐོབ་ཡས་ཀྱི་སྤྱི་ཚོགས་ཁོ་རང་ཅིག་ཆགས་པ་རེད། དེ་འདྲའི་གི་བརྒྱུད་རིམ་ཐོག་ནས་ཨ་ནི་ང་ཚོ་བོད་ཀྱི་དོན་གཅོད་ཁག་ཆ་བཞག་པ་ཡིན་ནའི་92ལོ་ལ་ཀེན་བེ་ར་དོན་གཅོད་བཙུགས་ཡས། 92ལོ་ལ་ཨ་ནི་ང་ཚོ་པེ་རིས་དོན་གཅོད་བཙུགས་ཡས། 93ལོ་ལ་མོ་སི་ཀོ་དོན་གཅོད་བཙུགས་ཡས། དེ་འདྲའི་གི་རྒྱལ་སྤྱིའི་ཐོག་ལ་བོད་ཀྱི་གནད་དོན་འདི་གི་སྡིངས་ཆ་འདི་མཐོ་པོ་ཞེ་པོ་ཅིག་ཆགས་པ་རེད་ལ། ཨ་ནི་འདི་ག་ནང་བཞིན་གྱི་གལ་ཆེ་ཆེ་ལ་རྒྱལ་སྤྱིའི་ཐོག་ལ་འགྲོ་བ་མིའི་ཐོབ་ཐང་གི་གནད་དོན་ཐོག་ལ་བོད་ཀྱི་གནད་དོན་འདི་ཞེ་པོ་ཅིག་གདེང་འཇོག་ཆེན་པོ་ཆགས་པ་རེད། ང་ཚོས་མཁྱེན་གསལ་ལྟར་ཨ་ནི་ཅིག་བོད་ཀྱི་གནད་དོན་ཐོག་ལ་རྒྱལ་སྤྱིའི་ཐོག་ནས་ཨ་ནི་1959 61 65ལ་རྒྱལ་སྤྱིའི་ཐོག་གྲོས་ཆོད་བཞག་པའི་རྗེས་ལ་85བར་དུ་འགྲོ་བ་མིའི་ཐོབ་ཐང་སྐོར་རེད། རྒྱལ་སྤྱིའི་ཐོག་བོད་ཀྱི་གླེང་སློང་བྱུང་ཡོད་མ་རེད། 85ནས་ཨ་ནི་ཅིག་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཚོགས་ཆུང་དེ་འདྲའི་ནང་ལ་གླེང་སློང་། 91ལོ་ལ་ཨ་ནི་འགྲོ་བ་མིའི་ཐོབ་ཐང་ཚོགས་ཆུང་གི་ཨ་ནི་ཅིག་གི་ཚོགས་ཆུང་ད་ལྟ་གྲངས་ཉུང་མི་རིགས་ཀྱི་སྲུང་སྐྱོབ་དང་ཨ་ནི་དབྱེ་འབྱེད་འགོག་ཐབས་ཀྱི་ཚོགས་ཆུང་ནང་ལ་བོད་དོན་སྐོར་གླེང་སློང་། དེ་ནས་གལ་ཆེ་ལ་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཁོ་རའི་ནང་ལ་ད་སྐབས་ཅིག་ལ་ཨ་ནི་ཞེ་པོ་ཅིག་ང་ཚོ་བོད་དོན་ཐོག་ལ་གླེང་སློང་ཤུགས་ཆེན་པོ་བྱུང་བ་རེད། དཔེ་བཞག་པ་ཡིན་ན་92ལོ་ལ་བོད་ཀྱི་གནད་དོན་གླེང་སློང་བྱེད་དུས་ཙང་ནས་ཨ་ནི་རྒྱལ་ཁབ་22ཀྱིས་བོད་ཀྱི་སྐོར་གནད་དོན་གླེང་སློང་བྱེད་རྒྱུ་ཡོད་མ་རེད་ཟེར་ལབ་ཡོད་རེད་དེ། རྒྱལ་ཁབ་17གྱིས་གླེང་སློང་བྱེད་དགོས་རེད་ཟེར་ལབ་ཡོད་རེད། 93ལོ་ལ་རྒྱལ་ཁབ་20ཐམ་པས་ཀྱིས་གླེང་སློང་བྱེད་དགོས་མ་རེད་ལབ་ཡོད་རེད་དེ། རྒྱལ་ཁབ་16གིས་གླེང་སློང་བྱེད་དགོས་རེད་ཟེར་ལབ་རེད། འདིའི་སྐབས་ལ་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཚོགས་ཆུང་གི་ཚོགས་མི་53རེད། 95ལོ་ལ་ ཨ་ནི་གླེང་སློང་བྱེད་དགོས་རེད་ཟེར་མཁན་22་དང་གླེང་སློང་བྱེད་དགོས་མ་རེད་ཟེར་མཁན་22་ཆགས་བྱས། རྒྱལ་སྤྱིའི་ནང་ལ་ང་ཚོ་བོད་དོན་རྒྱབ་སྐྱོར་ལ་ཨ་ནི་གདེང་འཇོག་བྱས་བྱས་རྒྱབ་སྐྱོར་བྱེད་མཁན་དང་ཨ་ནི་ཁ་སོར་དགག་བྱ་བྱེད་མཁན་གཅིག་པ་ཆགས་པའི་གནད་དོན་ཆགས་པ་རེད། འདིའི་སྐབས་དེ་ལ་ཨ་ནི་མཐའ་མའི་གྲོས་ཆོད་བཞག་དུས་ཙམ་ནས་ང་ཚོ་འོས་གཅིག་གིས་ཤོར་བ་རེད། དེ་ཡིན་དུས་ཙམ་ནས་90་གོ་གྲངས་ལོ་ལ་བོད་ཀྱི་གནད་དོན་དེ་ཞེ་པོ་ཅིག་རྒྱལ་སྤྱིའི་ཐོག་ལ་ཨ་ནི་གདེང་འཇོག་ཆེན་པོ་ཆགས་ཡོང་དུས་ཙམ་ནས་རང་བཞིན་གྱིས་ད་ལྟ་མཐའ་མའི་གི་རྒྱུ་མཚན་རྒྱལ་སྤྱིའི་ཐོག་ལ་ང་ཚོ་ནུས་པ་ཡ་ཆ་ཚང་མ་ཡོང་རྒྱུ་མཚན་ག་རེ་རེད་ཟེར་ན། འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཚོགས་མི་53་ནང་ནས་ཨ་ནི་ཚོགས་མི་10་ཐམ་པ་ཨ་ཧྥེ་རི་ཀ་ནས་ཡོང་གི་ཡོད་རེད། ཨ་ནི་ཚོགས་མི་ད་དུང་འདི་ག་ལ་ཁ་སྣོན་ཨ་ནི་དཀྱིལ་ཤར་ཨེ་ཤི་ཡ་ནས་ཡོང་གི་ཡོད་རེད། དེ་ཡིན་ཙང་ང་ཚོའི་གི་སྐབས་དེ་ལ་ཨ་ནི་ཅིག་རྒྱལ་སྤྱིའི་ཐོག་ལ་ནུས་པ་ཚད་དང་ལྡན་པ་ཡོང་བ་ལ་ཨ་ནི་ཨ་ཧྥེ་རི་ཀ་དང་དཀྱིལ་ཤར་ཨེ་ཤི་ཡའི་གི་ཨ་ནི་རྒྱབ་སྐྱོར་མེད་པ་ཡིན་ན། ནུབ་ཕྱོགས་དང་ཨ་ནི་ཡར་ཐོན་གྱི་རྒྱལ་ཁབ་ག་ཚོད་རྒྱབ་སྐྱོར་ཡོད་པ་ཡིན་ན་འདི་ཨ་ནི་ནུས་པ་ཆ་ཚང་ང་ཡོང་གི་མེད་པ་གཟིགས་ཙང་། ཨ་ནི་ཅིག་ཨ་ཧྥེ་རི་ཀ་དང་དཀྱིལ་ཤར་ཨེ་ཤི་ཡའི་ཐོག་ལ་བོད་དོན་དང་འབྲེལ་བའི་གི་ཨ་ནི་ལས་འགུལ་སྤེལ་དང་ཅིག་དོན་གཅོད་ཁག་བཙུགས་ཡ་གི་ལས་འགུལ་འབྲེལ་བ་ཆགས་ཡ་འདུག་ས་རེད། ལགས་སོ། དེ་ནས་གོང་ལ་ད་ལྷོ་ཨ་ཧྥེ་རི་ཀ་ལ་ད་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་དོན་གཅོད་ཐོག་མ་དེ་ག་དུས་བཙུགས་པ་རེད། ཨ་ནི་སྐུ་ཚབ་དོན་གཅོད་དེ་བཙུགས་པའི་གི་སྐབས་སུ་ལ་ཡ་ད་ཅིག་གི་འགན་གཙོ་བོ་བཞེས་མཁན་དེ་གོང་ལ་ཁྱེད་རང་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ཅིག་འདི་བཙུགས་ཐུབ་པའི་གི་བརྒྱུད་རིམ་འདི་ག་འདྲ་ཡིན་མིན་འདི་ཅིག་ངོ་སྤྲོད་གནང་རོགས་གནང་ཞུ་གི་ཡིན། བརྒྱུད་རིམ་འདི་ང་རང་ཚོའི་གཟིགས་མཁན་རྣམ་པ་ཚོ་གིས་ཨ་ནི་ཅིག་གི་མཁྱེན་དགོས་ཡ་གལ་ཆེན་པོ་ཅིག་ག་རེ་རེད་ཟེར་བ་ཡིན་ན། ད་ང་ཚོ་ལྷོ་ཨ་ཧྥེ་རི་ཀ་དང་ཨ་ནི་དཀྱིལ་ཤར་ཨེ་ཤི་ཡ་ལ་འབྲེལ་བ་བྱེད་ཡ་འགོ་བཙུགས་ཡ་དེ་1993་ནས་འགོ་བཙུགས་པ་རེད། 93་སྤྱི་ཟླ་6་པའི་ཚེས་1་ལ་ཨ་ནི་ཕྱི་དྲིལ་ལས་ཁུངས་ཀྱི་ཁྱབ་ཁོངས་ལ་ཨ་ཧྥེ་རི་ཀ་དང་དཀྱིལ་ཤར་ཨེ་ཤི་ཡ་སྡེ་ཚན་ཟེར་བཙུགས་པ་རེད། འདིའི་སྡེ་ཚན་ནང་ལ་ཕྱག་ལས་གནང་དུས་ཙམ་ནས་ང་བྱས་ངའི་གི་རོགས་པ་མ་སུད་བྷཊ། ཨ་ནི་ནི་སར་ཨཧ་མད། ཨ་ནི་ཏཱ་ཧིར་ཤ་མོ་ཟེར་བྱས་བོད་པའི་ཁ་ཆེ་གསུམ་དང་ང་ཚོ་བཞི་གི་ཨ་ནི་སྡེ་ཚན་ནས་འགོ་བཙུགས་པ་རེད། འདི་འགོ་བཙུགས་དུས་ཙམ་ནས་རང་བཞིན་གྱི་དམིགས་ཡུལ་འདི་ཨ་ནི་དཀྱིལ་ཤར་ཨེ་ཤི་ཡ་དང་ཨ་ཧྥེ་རི་ཀའི་ནང་ལ་བོད་ཀྱི་གནད་དོན་འདི་ཨ་ནི་ཅིག་ཁྱབ་སྤེལ་བྱེད་ཀྱི་དམིགས་ཡུལ་རེད། རིམ་པས་ཨ་ནི་ཅིག་སྡེ་ཚན་འདི་གི་ལས་ཀ་འདི་རྒྱ་ཆེ་རུ་གཏང་དགོས་ཀྱི་ཡོད་པ་དང་། ད་ག་ནང་བཞིན་གྱི་ཨ་ནི་རིམ་པས་ཨ་ནི་ཅིག་ཁོ་རྒྱལ་ཁབ་སོ་སོའི་ནང་ལ་ཨ་ནི་བག་ཆགས་བཞག་དགོས་དུས་ཙམ་ནས་ཨ་ནི་95་ལོ་ལ་ང་ཚོས་ཨ་ནི་སྡེ་ཚན་འདི་ཨ་ནི་ཨ་ཧྥེ་རི་ཀ་དང་དཀྱིལ་ཤར་ཨེ་ཤི་ཡའི་ལས་ཁུངས་ཟེར་བྱས་ལྡི་ལི་ལ་མར་གནས་སྤོས་བྱས་པ་རེད། འདི་བྱེད་དུས་ཙམ་ནས་95་ནས་ཨ་ནི་ང་ཚོ་མར་ལྡི་ལི་ལ་ཨ་ནི་རྟེན་གཞི་བྱས་རྗེས་ཨ་ནི་ལྡི་ལིའི་ཁྱབ་ཁོངས་ཀྱི་ཨ་ནི་ཅིག་ཨ་ཧྥེ་རི་ཀ་དང་དཀྱིལ་ཤར་ཨེ་ཤི་ཡའི་གཞུང་ཚབ་ཁག་ལ་འབྲེལ་བ་ཤུགས་ཆེན་པོ་ཞེ་པོ་བྱུང་ཡོད་རེད་ལ། ད་ག་ནང་བཞིན་གྱི་ཨ་ནི་ཅིག་ཨི་ཟི་རལ་རེད། ཨ་ནི་ཅིག་པེ་ལེ་སི་ཐན་ས་ཁུལ་ལ་ཡིན་ནའི་རྒྱལ་བ་རིན་པོ་ཆེ་དགུ་བཞི་དགུ་བཞི་ཆིབས་བསྒྱུར་གནང་དུས་ཙམ་ནས་ང་ཚོ་བཅར་ཡ་བྱུང་བ་རེད། ཨ་ཧྥེ་རི་ཀའི་ནང་ལ་ཨ་ནི་ང་ཚོ་དེ་སྔ་ཕལ་ཆེར་མི་དང་མིའི་འབྲེལ་བ་ཡིན་ནའི་རེད། གཞུང་དང་གཞུང་འབྲེལ་བ། ཨ་ནི་ཅིག་ཡང་ཚོགས་པ་དང་ཚོགས་པའི་འབྲེལ་བ་ཕལ་ཆེར་མེད་པའི་གནད་དོན་ཅིག་ཡིན་པ་ཡིན་ན་ཡང་། ཨ་ནི་ཅིག་95འི་ལོ་ལ་ཨ་ནི་ཨ་ཧྥེ་རི་ཀ་ལ་ཨ་ནི་ཨ་ཧྥེ་རི་ཀའི་ལྗོན་ཤིང་ཞེས་ལས་འགུལ་ཅིག་ནང་ལ་ཨ་ནི་ང་འདུག་སེ་བཅར་བྱས། ད་ལྟ་ཁེབ་ཊའུན་གྱི་མི་རིགས་ནག་པོ་གི་གྲོང་སྡེ་ཀ་ཧེ་ལི་ཤ་ཟེར་མཁན་ཅིག་ཡོད་རེད། འདི་ནང་ལ་སྤྱི་པའི་བེད་སྤྱོད་བཏང་ཡས་ཀྱི་ཨ་ནི་ལྡུམ་ར་ཅིག་བཟོས་པ་རེད། འདི་བཟོ་ཡས་ཀྱི་ལས་འགུལ་ནང་ལ་འཛུལ་ཞུགས་བྱས་རྗེས་ཉི་མ་21་དེ་ལས་འགུལ་ནང་ཞུགས། འདི་གྲུབ་པའི་རྗེས་ལ་ཨ་ནི་ཅིག་ངོ་ཤེས་དེ་འདྲས་བརྒྱུད་བྱས་ཨ་ནི་ཁེབ་ཊའུན་ནས་ཌར་བན། ཌར་བན་ནས་ཧེ་ཌལ་བර්ག། ཧེ་ཌལ་བර්ག་ནས་པྲི་ཊོ་རི་ཡ། པྲི་ཊོ་རི་ཡ་ཇོ་ཧན་ནེས་བྷརག་འདུག་ཕྱིན་བྱས་འབྲེལ་བ་བཟོས་རྗེས། ཨ་ནི་ཅིག་གང་ལྟར་95་ནས་ཨ་ནི་ཅིག་ཨ་ཧྥེ་རི་ཀའི་ནང་ལ་བོད་དོན་འབྲེལ་བ་དང་ཨ་ནི་ཅིག་གཞུང་འབྲེལ་འབྲེལ་བ་ཐོག་ནས་95་རང་ལ་དངོས་གནས་བྱས་ན་རྒྱལ་བ་རིན་པོ་ཆེ་ཆིབས་བསྒྱུར་གནང་ཡག་གི་ང་ཚོས་ཨ་ནི་གྲ་སྒྲིག་ཐུབ་པ་རེད། ཡིན་ནའི་སྐབས་འདི་ལ་གནས་སྟངས་ཅིག་གིས་ཆིབས་བསྒྱུར་མ་གནང་བྱས་96་ལོ་ལ་ཆིབས་བསྒྱུར་གནང་དུས་ཙང་ནས་བོད་ཀྱི་དོན་གཅོད་ཁང་བཙུགས་ཡས་ཀྱི་རྨང་གཞིའི་ལས་གཞི་གང་ག་གྲུབ་བྱས། དེ་ཡིན་ཙང་ད་ལྟ་དེ་རིང་ཁ་སང་ང་ཚོས་ཨ་ནི་རྒྱལ་བ་རིན་པོ་ཆེ་དང་ནེལ་སོན་མན་ཌེ་ལ་སྐུ་པར་ཡོད་པ་འདི། རྒྱལ་བ་རིན་པོ་ཆེ་དང་ནེལ་སོན་མན་ཌེ་ལ་ལྷོ་ཨ་ཧྥེ་རི་ཀའི་སྲིད་འཛིན་ཨ་ནི་ཁེབ་ཊའུན་ལ་བཞུགས་སའི་ཀྲེན་ཧུས་ཟེར་ས་དེ་ལ་96་ཕྱི་ཟླ་4་པའི་ཚེས་20་ཐམ་པ་ལ་མཇལ་བའི་སྐུ་པར་དེ་རེད། འདིའི་མཇལ་འཕྲད་སྐབས་དེ་ལ་ཨ་ནི་ཅིག་བོད་ཀྱི་གནད་དོན་ཐོག་ལ་ཨ་ནི་སྲིད་འཛིན་མཆོག་གིས་རྒྱབ་སྐྱོར་གནང་ཡས་དང་ཨ་ནི་ལྷོ་ཨ་ཧྥེ་རི་ཀ་གཞུང་ནས་རྒྱབ་སྐྱོར་ཨ་ནི་བྱུང་ན་ཨ་ནི་ཅིག་ལྷོ་ཨ་ཧྥེ་རི་ཀ་ལ་བོད་པའི་ཨ་ནི་ལས་ཁུངས་ཤིག་རྟེན་གཞི་བྱུང་ན་ཞེས་བྱས་དེ་འདྲས་ཨ་ནི་བཀའ་མོལ་གོ་བསྡུར་བྱུང་བ་གཞིར་བཟུང་གིས་མཐའ་མ་ཨ་ནི་97་ལོ་ལ་ཨ་ནི་ལྷོ་ཨ་ཧྥེ་རི་ཀ་གཞུང་གིས་ཨ་ནི་བོད་དང་འབྲེལ་བའི་ལས་ཁུངས་བཙུགས་ན་འགྲིག་གི་རེད། ཨ་ནི་རྒྱལ་བ་རིན་པོ་ཆེ་ཐོག་ནས་ཡིན་མིན་ནས་དེ་འདྲས་ཀྱི་བཙུགས་པ་ཡིན་ན་ཨ་ནི་དེ་གི་མི་འགྲོ་དེ་བཀྲ་ཤིས་ཕུན་ཚོགས་ཡིན་ཞེས་ལྷོ་ཨ་ཧྥེ་རི་ཀའི་ཕྱི་སྲིད་ལས་ཁུངས་ལ་ཕྱག་བྲིས་གནང་རྗེས་གང་ལྟར་དེ་དུས་ཙམ་ནས་ཨ་ནི་97་ཕྱི་ཟླ་8་པའི་ཚེས་12་ལ་ང་ཚོ་ལྷོ་ཨ་ཧྥེ་རི་ཀ་ལ་འབྱོར་བ་རེད། ཨ་ནི་97སྤྱི་ཟླ་8པའི་ཚེས་15རྒྱ་གར་ག་རེ་ཟེར་དགོས་རེད། རང་བཙན་ཐོབ་པའི་དུས་ཚོད་དེ་ལ་ང་ཚོ་ལས་ཁུངས་འགོ་བཙུགས་པའི་གི་ཨ་ནི་ག་རེ་ཟེར་དགོས་རེད། དེ་དུས་ཚོད་དེ་ང་ཚོ་འདུག་སེ་གཏན་འབེབས་བྱས་པ་རེད། དེ་གཞིར་བཟུང་གིས་ལྷོ་ཨ་ཧྥེ་རི་ཀ་ལ་ང་ཚོས་ད་ལྟ་དཔེ་བཤད་པ་ཡིན་ན་ལས་ཁུངས་ཀྱི་ངོ་བོ་འདི་གཞུང་འབྲེལ་མེད་པའི་ཚོགས་པ་ཅིག་རེད་དེ་དེབ་སྐྱེལ་བྱས་པ་ཅིག་རེད། བོད་ཁང་ཡིན་ནའི་དེབ་སྐྱེལ་བྱས་ཡོད་རེད། བོད་ཀྱི་རིག་གཞུང་བསྟི་གནས་ཡིན་ནའི་དེབ་སྐྱེལ་བྱས་ཡོད་རེད། ལྷོ་ཨ་ཧྥེ་རི་ཀ་ལ་ང་ཚོ་འབྱོར་བ་ནས་བྱས་ད་ལྟ་བར་དུ་ཨ་ནི་ཁང་པ་ཡིན་ནའི་རེད། སྡོད་གནས་ཀྱི་ང་ཚོ་འགྲོ་སོང་རྩ་བ་ཉིད་བཏང་དགོས་ཡོད་མ་རེད། གང་ཟེར་ན་ཁང་པ་དང་སྡོད་གནས་གང་ག་ང་ཚོའི་གི་ཨ་ནི་རྒྱབ་སྐྱོར་བ་ཨ་ན་ལི་ཨ་ལ་ཞུ་མཁན་ཅིག་ཡོད་རེད། ཁོ་རང་གིས་ཞལ་འདེབས་གནང་བྱས་ཁང་པ་རང་བདག་རེད། ཨ་ནི་ལས་བྱེད་པ་ཡིན་པ་ཡིན་ནའི་ཅིག་སྒེར་ཁྲལ་དང་གཞུང་ཁྲལ་སྤྲད་དགོས་ཀྱི་ཡོད་མ་རེད། འདི་ཁྲལ་ལས་ཁུངས་ནས་ཆག་ཡང་ཐོབ་བྱས་འདུག་སེ་རེད། དེ་འདྲ་ཡིན་དུས་ཙ་ནས་ཅིག་གི་ལྷོ་ཨ་ཧྥེ་རི་ཀ་ལས་ཁུངས་ཀྱི་རྨང་གཞི་བརྟན་པོ་ཞེ་པོ་ཅིག་དང་ཨ་ནི་ཅིག་འདི་གི་ཨ་ནི་ག་རེ་ཟེར་དགོས་རེད། ལས་གཞི་འདི་བྱེད་པ་ལ་ཨ་ནི་ཆ་རྐྱེན་ཆ་ཚང་ཚང་བསྡད་པའི་གི་ལས་ཁུངས་ཅིག་རེད་ཞུ་ཡ་ཡིན། ལགས་སོ། དེ་ནས་སྐུ་ངོ་ལགས་ད་གོང་དུ་སྐུ་ངོ་ལགས་གསུངས་པ་ནང་བཞིན་རེད། ད་1997ལོ་ལ་ཡ་ད་ལྷོ་ཨ་ཧྥེ་རི་ཀ་ལ་བོད་མིའི་སྒྲིག་འཛུགས་སྐུ་ཚབ་དོན་གཅོད་ཐོག་མ་དུ་བཙུགས་ཐུབ་པ་རེད། ད་ད་ལྟ་2014དུ་བརྩིས་པ་རེད་ཅེ་ན་ད་འདས་པའི་ལོ་15འདི་ནང་ལོགས་ལ་ད་ལྷོ་ཨ་ཧྥེ་རི་ཀ་གཙོས་ད་ཨ་ཧྥེ་རི་ཀ་གླིང་ཆེན་འདི་ནང་ལོགས་ཡོད་པའི་རྒྱལ་ཁབ་ཁག་རེད། ད་ག་ནང་བཞིན་དཀྱིལ་ཤར་ཁུལ་གྱི་རྒྱལ་ཁབ་ཁག་དེ་ཚོའི་ནང་ལོགས་ལ་ད་ད་ལྟའི་ཆ་ལ་བོད་དོན་སྐོར་གྱི་གོ་རྟོགས་དང་རྒྱབ་སྐྱོར་གྱི་རྣམ་པ་འདི་ག་འདྲ་ཞིག་ཆགས་བསྡད་ཡོད་རེད། ད་འདི་དེ་རིང་ཁ་སང་ང་ཚོས་ཀྱི་ག་རེ་ཟེར་དགོས་རེད། རྒྱལ་སྤྱིའི་ཐོག་ལ་ཨ་ནི་སྤྱི་ཡོངས་ཀྱི་ཨ་ནི་ཅིག་ག་རེ་ཟེར་དགོས་རེད། གདོང་ལེན་བྱེད་ཡས་ཀྱི་གནས་ཚུལ་ཅིག་རེད། ད་ཅི་ཞུ་བ་ནང་བཞིན་ང་ཚོ་95ནས་ཨ་ནི་ཅིག་97ལ་བཙུགས་དུས་ཙ་ནས་ལྷོ་ཨ་ཧྥེ་རི་ཀ་ཡིན་པ་ཡིན་ནའི་94ལོ་ལ་ཨ་ནི་མི་རིགས་ནག་པོའི་གཞུང་གསར་པ་ཆགས། ཨ་ནི་མི་རིགས་ནག་པོ་ཚོ་གི་ཁོ་རང་ཚོ་གི་མི་རིགས་འཐབ་རྩོད་དང་རང་དབང་འཐབ་རྩོད་ཀྱི་རྒྱལ་ཁ་ཐོབ་དུས་ཙ་ནས་ཁོ་རང་ཚོ་གཞུང་དང་ཨ་ནི་སྲིད་འཛིན་རྣམ་པ་ཚོ་ཡིན་པ་ཡིན་ནའི་ང་ཚོ་ལ་ཅིག་དགའ་ཞེན་དང་དེ་འདྲའི་གི་བརྒྱུད་རིམ་ཅིག་ཡོད་རེད། མཁྱེན་དགོས་ཡ་ཅིག་ལ་ལྷོ་ཨ་ཧྥེ་རི་ཀ་ལ་ང་ཚོ་འབྱོར་དུས་ཙ་ནས་ཨ་ནི་རྒྱ་ནག་གཞུང་ལས་ང་ཚོ་ཟླ་བ་7སྔོན་ལ་འབྱོར་བ་རེད། ག་རེ་ཟེར་ན། ཟླ་བ་7རྗེས་ལ་ལྷོ་ཨ་ཧྥེ་རི་ཀའི་གཞུང་གིས་ཨ་ནི་རྒྱ་ནག་གཞུང་ངོས་ལེན་བྱས་ནས་ཨ་ནི་ཐེ་ཝན་གཞུང་དེ་ངོས་ལེན་མ་བྱས་པ་རེད། དེ་སྔོན་ལ་ཐེ་ཝན་གཞུང་ངོས་ལེན་བྱས་རྗེས་འདུག་གཞུང་ཚབ་འདུག་ཡོད་རེད། ད་ག་ནང་བཞིན་ལྷོ་ཨ་ཧྥེ་རི་ཀ་ཆ་བཞག་པ་ཡིན་ན་ལྷོ་ཨ་ཧྥེ་རི་ཀའི་གཞུང་དང་འབྲེལ་བ་གཅིག་རེད་དེ། ཡང་ལྷོ་ཨ་ཧྥེ་རི་ཀའི་གཞུང་འཛིན་ཚོགས་པ་ANC་ཁོ་རང་གིས་ཡང་རྒྱ་ནག་དང་རྒྱ་ནག་གི་དམར་པོའི་གཞུང་ལ་འབྲེལ་བ་གི་གནད་འགག་ཅིག་ཡིན་དུས་ཙང་ནས། ད་དེ་རིང་ཁ་སང་རྒྱལ་སྤྱིའི་ནང་ལ་ཨ་ནི་རྒྱ་ནག་ཡང་མངའ་ཐང་རྒྱས་པ་དང་ཨ་ནི་ཨ་ཧྥེ་རི་ཀའི་ནང་ལ་ཨ་ནི་རྒྱ་ནག་གི་འབྲེལ་བ་དེ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་པ་དེ་མཁྱེན་གསལ་རེད། འདི་མཉམ་དུ་ལྷོ་ཨ་ཧྥེ་རི་ཀ་ཡིན་པ་ཡིན་ནའི་ཨ་ནི་བརྒྱུད་རིམ་འདིའི་ཐོག་ལ་ཕྱིན་རྗེས་བར་སྐབས་ཅིག་ནས་ལྷོ་ཨ་ཧྥེ་རི་ཀ་ཡིན་པ་ཡིན་ནའི་རྒྱ་ནག་མཉམ་དུ་འབྲེལ་བ་ཤིན་ཏུ་ནས་ཆེན་པོ། ཨ་ནི་ད་ག་ནང་བཞིན་གྱི་རྒྱ་ནག་ལ་བསྟུན་མཁས་བྱས་པའི་གི་ད་ག་རེ་ཟེར་འབད་བརྩོན་ཁ་ཤས་ཞུ་ཡ་ཡོད་རེད། 99ལོ་ལ་ཨ་ནི་རྒྱལ་བ་རིན་པོ་ཆེ་ལྷོ་ཨ་ཧྥེ་རི་ཀ་ཆིབས་བསྒྱུར་གནང་དུས་ཙ་ནས་དང་པོ་ང་ཚོའི་དེའི་སྐབས་ཀྱི་སྲིད་འཛིན་ཨ་ནི་ག་རེ་ཟེར་རེད། མཇལ་ཡས་ཀྱི་དུས་ཚོད་སུ་གཏན་འབེབས་ཞུས་རེད། ཡིན་ནའི་གང་ལྟར་རྒྱ་ནག་གི་གནོན་ཤུགས་ཐོག་ནས་རྗེས་ལ་མཇལ་འཕྲད་བྱུང་ཡོད་མ་རེད། འདི་རྗེས་ལ་25རེད། 2005རེད། ད་ག་ནང་བཞིན་2009དེ་ཚོ་ཆིབས་བསྒྱུར་གནང་ཡས་ཀྱི་ཨ་ནི་ལས་རིམ་མང་པོ་བཟོས་ཡོད་པ་ཡིན་ནའི་ཨ་ནི་ཕྱི་སྲིད་ལས་ཁུངས་ནས་ཨ་ནི་དུས་འགྱངས་ནར་འགྱངས་བྱས་རྗེས་མཐོང་མཆན་ད་གནང་མ་ཐུབ་པའི་གི་གནས་ཚུལ་འདི་གསལ་པོ་རེད། ཡང་གནས་ཚུལ་གཞན་དག་ཅིག་ད་ཡར་ཐོན་རྒྱལ་ཁབ་ནང་བཞིན་གྱི་ཨ་ཧྥེ་རི་ཀ་དང་དཀྱིལ་ཤར་ཨེ་ཤི་ཡའི་ཐོག་ནས་རྒྱལ་སྤྱིའི་ཐོག་ལ་ཨ་ནི་ཅིག་རང་དབང་དང་འཐབ་རྩོད་ལ་རྒྱབ་སྐྱོར་བྱེད་ཡ་འདི་ལ་ཡང་ཁོ་རང་ཚོ་གནས་བབ་ཅིག་རང་ཁ་རང་གསོ་མིན་པ་མི་ལ་བརྟེན་བསྡད་དགོས་ཡ། ཨ་ནི་ཨ་ཧྥེ་རི་ཀ་ཆ་བཞག་པ་ཡིན་ན་ང་ཡོད་པའི་སྐབས་ལ་ཡིན་ན་རྒྱལ་ཁབ་12་13ཅིག་ག་དུས་ཡིན་ནའི་དམག་འཁྲུག་དང་ཨ་ནི་ཅིག་ནང་ཁུལ་འཐབ་རྩོད་ཀྱི་ཨ་ནི་གནས་ཚུལ་ཅིག་ཡོད་དུས་ཙང་ཅིག་བོད་དོན་ཨ་ནི་གླེང་སློང་དང་ཕར་བཞག་ཨ་ནི་ས་ཆ་དེ་ཚོ་ནང་འགྲོ་བ་ཡིན་ནའི་ཨ་ནི་ཅིག་སྲོག་མགོ་མ་ཐོན་གནས་ཚུལ་ད་ལྟ་ཡིན་མིན་ནའི་གནས་ཚུལ་མང་པོ་ཅིག་ནའི་ཇེ་རི་ཡ་ཡིན་ནའི་རེད། སུ་དཱན་ཡིན་པ་ཡིན་ནའི་རེད། ད་ག་ནང་བཞིན་ཨི་ཐི་ཡོ་པི་ཡ། སོ་མ་ལི་ཡ། ཨ་ནི་ཨའི་ཝོ་རི་ཀོ་སི་ཊི། ཨ་ནི་དེ་ཚོའི་རིགས་ལ་རྦད་དེ་དམག་འཁྲུག་འཐབ་རྩོད་ཀྱི་ཞེ་པོ་ཅིག་ཡོད་དུས་ཙང་ནས་ཨ་ནི་ཅིག་འགྲོ་བ་མིའི་ཐོབ་ཐང་དང་ཕྱིའི་གི་མི་སྣའི་གི་དཀའ་ངལ་ལ་ཨ་ནི་ཅིག་རྒྱབ་སྐྱོར་བྱེད་ཕ་རི་པང་ཁྱེར་རེད། ཡིན་པ་ཡིན་ན་ཡང་མི་རིགས་གཅིག་གི་འཐབ་རྩོད་ཡིན་ནའི་རེད། ཆོས་དང་རིག་གཞུང་གི་ཨ་ནི་ག་རེ་ཟེར་སྲུང་སྐྱོབ་ཀྱི་འཐབ་རྩོད་ཅིག་ཡིན་པ་ཡིན་ནའི་རེད། སྐད་ཡིག་གི་འཐབ་རྩོད་འདི་སྙུག་བསྲིངས་བྱས་མི་རབས་ནས་མི་རབས་བྱེད་དགོས་དུས་ཙང་ནས་འདི་ང་ཚོ་གི་ཨ་ནི་གདོང་ལེན་བྱས་པ་གང་ཞིག་ལ་སེམས་ཤུགས་མ་ཆག་པའི་ཐོག་ནས་ཨ་ནི་མུ་མཐུད་ནས་འབད་བརྩོན་བྱེད་དགོས་ཡ་གཅིག་དང་། ཨ་ནི་གཅིག་དེ་འདྲའི་གི་བརྒྱུད་རིམ་གཅིག་ཆབ་སྲིད་ཀྱི་གནས་ཚུལ་འདི་ཨ་ནི་སྐབས་འགའ་ཤས་ཨ་ནི་ང་ཚོ་གནས་སྟངས་ཡག་པོ་ཆགས་ཡ་དང་སྐབས་འགའ་ཤས་གནས་སྟངས་སྐྱོ་བ་ཆགས་ཡ་དེ་འདྲ་ཡོད་དུས་ཙང་ནས་ད་ལྟ་གནས་སྟངས་དཀའ་ལས་ཁག་པོ་ཡོད་པ་ཡིན་ནའི་མ་འོངས་པར་ཡང་གནས་སྟངས་འདི་དཀའ་ལས་ཁག་པོ་རང་བསྡད་ཀྱི་རེད་ཅེས་ ཞུ་ཡས་གང་ཡང་ཡོད་མ་རེད། ལྷོ་ཨ་ཧྥེ་རི་ཀ་ཆ་བཞག་པ་ཡིན་ནའི་ཅིག་གི་ད་ད་ལྟ་བར་དུ་ཨ་ནི་གཞུང་འཛིན་ཚོགས་པ་ANC་ཟེར་མཁན་འདི་ལ་ཨ་ནི་ཁ་གཏད་ཀྱི་ཚོགས་པ་ཡོད་རེད་དེ། ཨ་ནི་ཅིག་གི་ནུས་པ་ལྡན་པའི་ཐོག་ནས་ཁ་གཏད་བཅག་ཐུབ་ཡ་ཡོད་མ་རེད། ད་ཉེ་ཆར་ལྷོ་ཨ་ཧྥེ་རི་ཀ་འོས་བསྡུ་བྱས་པ་རེད་དེ། ཡིན་ནའི་ANC་གི་གཞུང་ལ་ཨ་ནི་མང་ཚོགས་ཀྱིས་མ་དགའ་ཡའི་རྣམ་འགྱུར་ཆེན་པོ་བྱུང་བསྡད་ཡོད་རེད། ཕྱོགས་འགལ་ཚོགས་པ་ཁ་ཤས་བྱུང་བསྡད་ཡོད་རེད། དེ་འདྲ་ཡིན་དུས་ཙང་ནི་དེ་དང་དེ་བཞིན་གྱི་ཨ་ནི་ཅིག་ཆབ་སྲིད་ཀྱི་འཕོ་འགྱུར་ཟེར་ནི་ཡོང་སྲིད་པ་རེད། དེ་ཡིན་དུས་ཙང་ནི་ང་ཚོ་བོད་ཀྱི་གནད་དོན་དེ་ཡིན་མིན་ནི་ཨ་ཧྥེ་རི་ཀ་དང་དཀྱིལ་ཤར་ཨེ་ཤི་ཡའི་ཐོག་ལ་ད་ལྟ་དཀའ་ངལ་ཆེན་པོ་རེད། གདོང་ལེན་བྱེད་དགོས་པའི་གནད་དོན་མང་པོ་ཡོད་རེད་དེ། ཡིན་ན་ཡང་ཅིག་ང་ཚོའི་གི་ད་ལྟ་ཨ་ནི་གཞི་རྩའི་གི་ལས་ཁུངས་བཙུགས་བཞག་པའི་དེའི་གི་ཐོག་ནས་མ་འོངས་པ་ལ་སྙུག་སྲིང་འབད་བརྩོན་བྱས་ཏེ་གལ་ཆེན་པོ་རེད་བསམ་བསྡད་ཀྱི་ཡོད། ལགས་སོ། སྐུ་ངོ་ལགས་ཐུགས་རྗེ་གནང་། ད་རིང་ང་ཚོས་ཀྱི་གླེང་མོལ་བྱེད་ཀྱི་བརྗོད་གཞི་འདི་ལྷོ་ཨ་ཧྥེ་རི་ཀའི་སྐུ་ཚབ་དོན་གཅོད་ཀྱི་ལས་དོན་གནང་ཕྱོགས་དང་འབྲེལ་བའི་སྐོར་ལ་ཡིན། ཨ་ནི་ལས་རིམ་འདིའི་ནང་མཉམ་ཞུགས་གནང་མཁན་འདི་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་ལས་ཁུངས་ཀྱི་དྲུང་ཆེ་སྐུ་ངོ་བཀྲ་ཤིས་ཕུན་ཚོགས་ལགས་ཡིན། ཨ་ནི་སྐུ་ངོ་ལགས་ང་ཚོས་ཀྱི་ལས་རིམ་འདིའི་ནང་ལ་ཡང་མཉམ་ཞུགས་གནང་བ་འདི་ལ་ཡང་ཐུགས་རྗེ་ཆེ་ཞུ་གི་ཡིན། ཐུགས་རྗེ་གནང་།